ད་རིང་ཨོབ་ཅན་ཉི་མ་དེ་ང་ཊའིམ་སི་པེན་ག་འདྲ་བྱེད་ཀྱི་ཡོད་མི་འདུག་ནུ་དེ་རེད། དེ་ང་ཚོ་ངས་སྐྲ་གཏུབ་ནས་སྐྲ་ག་འདྲ་བྱ། སྐྲ་ཡག་པོ་ཆགས་ད། གནམ་གཤིས་ཡང་སྐྱོ་འདུག Oh my god. ཡ་ད་དེ་ནས་འགྲོ་དེ་ར་ཚོང་ཁང་ཅིག་ཐུག་སོང་། ཚོང་ཁང་འདི་ག་རེ་འདུག་ལབ་ན། ཅ་ལག་སྣ་ཁ་འཛོམས་པོ་ཞེ་པོ་ཞིག་འདུག་ད་པར་ཊི་དང་ག་རེ་སྤུ་གུ་གི་བར་ཐི་ཌེ་ཆེད་ག་རེ་དགོས་ན་ད་ཅ་ལག་འདི་ནང་ལ་སྣ་ཁ་འཛོམས་པོ་ཞེ་པོ་འདུག་ཚང་མ་ལ་མཁྱེན་གསལ་ཡིན་གྱི་རེད། ད་འདི་ཚོང་ཁང་འདི་ག་བ་ཡིན་མེད་ར། ཨ་ནི་ཅ་ལག་སྣ་ཁ་འཛོམས་པོ། ཨ་ནི་ག་བ་ཡིན་ནའི་ཅ་ལག་ལམ་སང་རག་ཆོག་ཆོག་ཨ་ནི་གིཕ་ཊི་རེབ་བྱས་དང་གིཕ་ཊི་བོག་སི་དང་ཨ་ནི་སྤུ་གུ་གི་བར་ཐི་ཌེ་ག་ཅི་གུ་ཌི་བེག་བཟོས་དང་འདི་འདྲ་དཔེ་མང་པོ་འདུག་འདི་དཔེ་སྣ་ཁ་འཛོམས་པོ་འདུག་ཨ་ནི་ཚང་མ་ལ་མཁྱེན་གསལ་རེད། འདི་སི་ཊོར་འདི་ག་བ་ཡིན་མེད་ར། ང་འདི་ནས་སླེབས་ར། ཨ་ནི་འདི་ཚོང་ཁང་མཐོང་སོང་། དེ་ག་འཛུལ་ཡིན་པ། ཅ་ལག་དཔེ་སྣ་ཁ་འཛོམས་པོ་ཡག་པོ་འདུག་བར་ཐི་ཌེ་ག་ཅི་བེ་ལུན་བྱས་འདི་འདྲ་དཔེ་སྣ་ཁ་འཛོམས་པོ་དཔེ་མ་སྲིད་པའི་ཡག་པོ་འདུག་ད། འདི་མཉམ་དུ་ལ་ར། ཨ་ནི་ཁྱེད་རང་ཚོ་དེ་ནི་ཕར་གཟིགས་ན་ར། ཨ་ནི་དེ་ལ་གྷི་ལཱ་སི་དང་ཨ་ནི་དེ་འདྲའི་ཅིག་སྣོད་སྐྱོགས་སྟོང་པ་དེ་འདྲའི་ཅིག་སོ་སོ་སྣང་བ་འགྲོ་བའི་དེ་འདྲའི་ཅ་ལག་དཔེ་མང་པོ་འདུག་ཨ་ནི་དེ་ཚོང་ཁང་འདི་ག་བ་རེད་ལབ་ན། ཨ་ནི་ཚང་མ་ལ་གེ་སི་བྱེད་དང་། ཡེ། Dollar Tree། ངས་ལག་པ། ཏན་ཏན་ཏན། ཁོང་ང་ཚོ་འགྲོ་ལག་པ་འདི་ཁོ་རང་གཅིག་པུ་ཅིག་ལ། ད་ནི་ངས་གོམ་རྒྱུག་ཡོད་ས་ཞིག་དང་ཁོ་དེ་ལ། སྒོར་མོ་ག་ཚོད་འགྲོ་ལབ་ན། ཌོ་ལར་6། དེ་གཅིག་པུ་ཅིག་ཌོ་ལར་6་ཅ་ལག་མང་པོ་ཉོས་ཡོད་པ། ཀ་བུ་ཏེར་ཇ་ཇ་ཇ། ཀ་བུ་ཏེར་ཇ་ཇ་ཇ། ཀ་བུ་ཏེར་ཇ་ཇ། ཀ་བུ་ཏར་ཁྱེར་གྱི་མི་འདུག་ཀ་བུ་ཏར་གྲོད་ཁོག་ལྟོགས། ཀ་བུ་ཏར་is hungry right now. ནིའུ་ཡོག་གི་ལའིཕ་རེད། དེ་ང་འདི་ཞིག་འགྲོ་དགོས་རེད་ལས་ཀ་ལ། ཨ་རི་ཨ་རི་ཨ་རི་ཟེར་ན་འདི་རེད་ད། ཨ་རི་ཨ་རི་ཨ་རི་སྐད་གྲགས་ཚོ་འདི་རེད། དེ། འགྲོ་སྐོར་དང་མི་ཚང་མ་དེ་འདྲ་རྒྱུག་འདུག་དེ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 ། སྙིང་རྗེ་བྲལ། དེ་ལ་སྙིང་རྗེ་བྲལ་དེ་འདྲ་འདུག་བིར་རེད་བིར་བིར། སྙིང་རྗེ་བྲལ་དེ་འདྲ་འདུག་དེ། ཨ་མ། So cute. Hi. སྙིང་རྗེ་བྲལ། སྙིང་རྗེ་བྲལ་དེ་འདྲ་འདུག་དེ། ཇུ་ཏ་ཇུ་ཏ་ཇུ་ཏ་ཤ་ཇུ་ཏ། Lazy ones. ཨུམ་སུ་འགྲོ་རེད་དེ་ད་ར་སྙིང་རྗེ། སུ་ལ་གོ་དེ། ལོ་གསར་རྒྱག་དེ་ཨིན་ཇི་ལོ་གསར་བཏང་ཁྲི་སི་མཱས་བཏང་བཏང་བཏང་ར། ཁྲི་སི་མཱས་ཊི་རི་དེ་ཚོ་ཁོང་ཚོ་ཡ་ཡོད་འགྲིག་གི་ད་ལ་སེ་གར་བེཇ་རེད་ལས་དེ་གཡུག་སྐྱོར་ད། དེ་ཚང་མ་གར་བེཇ་རེད། དེ་ཚང་མ་གར་བེཇ་གཡུག་གི་རེད། ང་ཚོ་འདི་ལ་ག་ལེ་རེད། འདི་འགྲོ་ལེ་ར་ཡིན་འདི་ལ་ག་རེ་འདུག་ལབ་ན་ཨེ་ཤི་ཡན་ཀེར་རེད། ཨོ་འདི། འདྲ་མིན་འདུག་སྣ་ཁ་འདྲ་མིན་ཡ་ཆེ་ར། སེ་འབྲུ་སེ་འབྲུ་ཨེ་འདྲ་ཆེན་པོ་འདུག་སེ་འབྲུ་ཨེ་འདྲ་ཆེན་པོ་འདུག་མོ་སམ་བི་ལོག་རེད། ཨ་ནི་ལོ། ཨོ་ད་དེ་ལ་གཅིག་དགོས་རེད་དེ། ཀོ་ཀོ་ནཊ་འདུག་ཀོ་ཀོ་ནཊ། ཀོ་ཀོ་ནཊ་དེ་གཞིས་ཆགས་ལ་ག་ཚོད་བཏུང་བཏུང་ཡོད་ཡ། དཀོན་མཆོག་གསུམ་དེ་ལ་ད་ད། གཅིག་ལ་ཌོ་ལར་2་རེད་པེ་ཆ་99་རེད་ཤག་ག་རེ་དགོས་ན་རག་གི་རེད་ད་དེ་ལ། ང་ཚོ་གི་ཕེ་ཝ་རི་ཊི་པི་ལེ་སི་རེད་འདི། རྒྱ་གར་གྱི་ཅ་ལག་ག་རེ་དགོས་ན་རག་གི་རེད་ད་དེ་ལ། དེ་རྒྱ་གར་གྱི་སུབ་དང་། སྔོ་ཚལ་རིགས་འདྲ་མི་འདྲ་ཡོད་རེད། ཚང་མ་ལོག་ན་ཉན་ན་སྔོ་ཚལ་རིགས་འདྲ་མི་འདྲ་ཡོད་ད། བིན་ཌི་དེ་བིན་ཌི། ལ་ཀྲུ། ལ་ཀྲུ་བྱས། རྔན་པ་ཚོ་དཔེ་ཕི་རེ་ཤི་ཡག་པོ་འདུག་ཇིམ་དུ་ད་མང་པོ་དཔེ་དཀོན་མཆོག་གསུམ་ཟ་ངེས་ཡག་པོ་ཡོད་ས། འདི་ཅིས་ཀེག་དོ། ཀེག་སྣ་ཁ་འདྲ་མིན་འདུག་ཨ་ནི་ ནི་ར་སི་གུ་ལ་ག་རེ་ཕ་གི། ར་སི་གུ་ལ་ལབ་ཀྱི་རེད། ར་སི་གུ་ལ་ལབ་ཀྱི། ལ་ཌུ་ངའི་ཕེ་ཝ་རི་ཊི། ལ་ཌུ་འདུག་ཞོ་དེ་ཚོ་དཔེ་དེ་ནང་གི་ཟེར་རྒྱུ་ཡིན་ཟེར་ཏེ། ཡ་ད་ངས་ལ་ཌུ་རྐང་གཉིས་ཉོས་ར། ད་ཡིན་པ་ག་འདྲ་འདུག་ཁང་འདི་ཚང་མ་གསར་པ་འདྲ་བོ་རེད་དོ། ལ་ཌུ་ཡག་པོ་འདུག Let's see ག་འདྲ་འདུག་ཨ་ནི་ཁྱིམ་ལས་དང་ཆགས་ཤིང་ནོ། ལ་ཌུ་དཔེ་ཞིམ་པོ་འདུག